བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་བཀའ་བློན་ནས་དགོངས་ཞུ་གནང་འདུག་པ་དང་། བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསར་འགོད་པའི་དྲི་བར་བཀའ་ལན་གནང་བའི་ནང་། ཉེ་དུས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྤྱི་བོར་ཕེབས་པ་དང་། གཞུང་བསྟེན་སྲུང་མ་གཉིས་ཀྱི་བཀའ་ལུང་སྤྱི་བོར་ཕེབས་པ་སོགས་བཟང་སྤྱོད་ཐོག་ནས་འགན་འཁུར་མ་ཐུབ་པ་ཞིག་ལ་ངོས་འཛིན་གནང་ནས་བཀའ་བློན་ནས་དགོངས་ཞུ་གནང་བ་ཡིན་ཞེས་འགྲེལ་བརྗོད་གནང་འདུག། རྒྱུ་མཚན་གཙོ་བོ་དེ་ད་བར་ལམ་ཚོ་རྣམ་པ་ཚོ་ཚང་མས་ཤེས་བསྡད་རེད། ང་རང་ཚང་མ་དེ་འདུས་ཅིག་བར་ལམ་ང་རང་ཚོ་སྨན་རྩིས་ཁང་གི་མཛད་སྒོའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལྗིད་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེའི་ཐོག་ལ་ད་རེས་ང་ཚོ་ཉེ་ཆར་ཅིག་གྲོས་ཚོགས་གྲོལ་བའི་སྐབས་ལ་གཏང་རག་གི་སྤྱན་འདྲེན་ཞུ་བའི་སྐབས་ལ་ཆོས་སྐྱོང་ཚོས་ཧ་ལས་པའི་ད་བཀའ་ལུང་ལྗིད་པོ་ཞེ་པོ་ཅིག་ཕེབས་འདུག་བ། ཨ་ནི་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་སོ་སོའི་འགན་འདི་ད་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་ཙང་། དེ་འདྲའི་ཐོག་ནས་བཟང་སྤྱོད་ཐོག་ནས་དེ་འགན་འཁུར་མ་ཐུབ་པ་ཅིག་གནས་སྟངས་ཅིག་སེམས་ནང་ལ་དོགས་འདྲི་དེ་ཡོད་པ་ཡིན་ཙང་། བཟང་སྤྱོད་ཐོག་ནས་དགོངས་པ་གནང་རོགས་གནང་ཞེས་བྱས་ལུགས་དང་མཐུན་པ་བྱས་ད་རང་ཞོགས་ཀའི་དགོང་སྲིད་སྐྱོང་རྩ་ལ་བཅར། དགོངས་ཤོག་ཕུལ། དེ་ངོ་ཆོས་དེ་ཚོ་བཀའ་དྲུང་དང་ལས་ཁུངས་ལ་མར་སྙན་སེང་ཞུས། དེ་འདྲ་བྱས་བྱས་ང་གནས་སྟངས་འདྲ་བོ་དེ་མཚམས་བཞག་དགོས་དེ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་པས། ང་ད་རང་ཁོང་སྲིད་སྐྱོང་གི་ལས་ཁུངས་ལ་བཅར་བ་ཡིན། གནས་ཚུལ་དེ་ཚོ་ཞུས་བྱས་དེ་རྗེས་ཁོང་བཀའ་དྲུང་རྩ་ལ་བཅར། ལས་ཁུངས་ལ་བཅར་བས་ང་ལས་ཁུངས་ཀྱི་ལས་བྱེད་ཚོ་ལ་ཡང་ངའི་གནས་ཚུལ་ད་དགོངས་པ་ཞུ་དགོས་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་བྱས། ཨ་ནི་མར་དོན་གྲོགས་འདྲ་བོ་ཅིག་བྱས་པའི་སྐབས་ལ་བཀའ་ཤག་ལྷན་རྒྱས་ཡོད་ཡར་ཁྱུགས་སུ་ཡོང་རོགས་བྱེད་གསུང་གི་འདུག་ས། དེ་ཡིན་ཙང་ཨ་ནི་ང་ཡར་བཅར་བས་ལྷན་རྒྱས་ནང་བཞུགས་ཤག། འདི་ཁོང་སྲིད་སྐྱོང་ཡོད་པའི་བཀའ་བློན་རྣམ་པ་ཚང་མས་ཀྱིས་ད་ང་རང་ཚོ་ཅིག་བཀའ་ཤག་སྐབས་14པའི་ལས་རྒྱུན་འདྲ་བོ་དེ་ཞེ་དྲག་རིང་པོ་ཡོད་མ་རེད། འཁྱོལ་ལ་ཉེ་བ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་དགོངས་ཤོག་དེ་མར་ཕྱིར་འཐེན་གནང་ཐུབ་པ་ཡིན་ན་ཡག་པོ་འདུག་ད་དེ་བཀའ་གནང་གི་འདུག། ཅིག་ད་ལོ་མང་པོ་ཅིག་མཉམ་དུ་ལས་ཀ་བྱས་པ་རེད། དེ་འདྲའི་གོ་བསྡུར་ཙམ་ཡང་མ་བྱུང་པ། ཅིག་ཐུགས་ཕམ་གྱི་རྣམ་པ་དེ་འདྲའི་བསྟན་མཁན་བྱུང་སོང་སྟེ། ད་དེ་ངའི་ཐུགས་ཁག་ཁྱོན་ནས་མི་འདུག། རྣམ་པ་ཚོ་ཚང་མ་ལ་ཨ་ནི་སོ་སོ་རང་ཐག་རང་གཅོད་བྱས་པ་ཅིག་ཡིན་མ་གཏོགས། ཨ་ནི་ངས་གོ་བསྡུར་བྱེད་ག་ཕྱིན་པ་ཡིན་ནའི་རྣམ་པ་ཚོ་ག་རེ་བཀའ་གནང་ཡ་ཡིན་པ་དེ་ངས་ཚོད་ཐིག་བསྡད་པ་རེད། ངས་དགོངས་ཤོག་ཕུལ་རྗེས་ཁོང་སྲིད་སྐྱོང་གིས་འགྲིག་གི་འདུག་ཟེར་བྱས་གསུང་ཡ་མིན་པ་དེ་འདི་ངས་ཚོད་ཐིག་པའི་གནས་ཚུལ་ཅིག་རེད། བྱས་ཙང་དེ་ང་དེ་ཅིག་ཡང་ཏིག་འདྲ་པོ་རྩ་ཡ་གང་ཡང་མེད། ངས་སེམས་ཐག་བརྒྱ་ཆ་100བཅད་བྱས་ཐག་གཅོད་དེ་བྱས་བྱས་ཡར་བཅར་བ་ཡིན། དེ་ལ་ང་འགྱུར་བ་བཏང་ཡ་མེད་ཟེར་བྱས་སྙན་སེང་ཞུས་བྱས་ནས་ང་དགོངས་པ་ཞུས་པ་ཡིན། ང་བཀའ་ཤག་གཉིས་ནང་ལ་ཞུས་པ་རེད། ཐོག་མར་མི་དགའ་ལྡན་ཕོ་བྲང་གི་དབུ་ཁྲིད་པའི་ད་བཀའ་ཤག་ནང་ལ་ང་རྩ་བའི་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་ཆབ་སྲིད་པ་བཟོ་འདྲ་གང་ཡང་མ་རེད། ང་གཞུང་ཞབས་ཅིག་བྱས་བྱས་འཛུལ་བའི་མི་ཅིག་རེད། ཨ་ནི་སྐབས་13པའི་བཀའ་ཤག་ནང་ལ་དེ་འདྲ་ཞིག་སླེབས་ཕྱིན་པ་རེད། སླེབས་ཕྱིན་པ་རེད། ཨ་ནི་དེ་ནས་ད་ཅིག་2011ལོ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཆ་ཚང་མང་ཚོགས་ལ་རྩིས་སྤྲོད་གནང་བ་དེའི་བརྒྱུད་རིམ་དེ། སྐུ་མདུན་གྱིས་ཅིག་སྐུ་ཆུང་སའི་སྐབས་ནས་ཐུགས་རེ་གནང་བསྡད་ཡས་ཀྱི་དགོངས་པ་ཡོད་བསྡད་པ་ཅིག་མར་བརྒྱུད་བསྒྲགས་གནང་། འདི་རྩིས་སྤྲོད་རུ་མ་སོང་ན་གནང་པ་ཡིན་དུས་ཙམ་པ། ད་ང་ཅིག་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་པའི་སྐབས་ལ་དེ་ན་ལས་ཞབས་ར་བོ་ཞུས། ད་རེས་ཅིག་མར་ཐུགས་འགན་གནང་པའི་སྐབས་ལ་ང་དེའི་ལས་ཀ་འགན་ར་བོ་འཁྱེར་ཐུབ་ཀྱི་མི་འདུག་ཟེར་བྱས་བྱས་བསྡད་པ་ཡིན་ན། ཕྲན་བུ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་ཚོ་སྒྲུབ་ཡས་ལས། སོ་སོའི་གཞོགས་འདེགས་མ་ཞུས་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བསམ་བྱས། ཨ་ནི་བསམ་བློའི་རྨང་གཞི་དེ་འདྲས་ཅིག་གི་ཐོག་ནས་ང་བཀའ་ཤག་ནང་ལ་བསྡད་དེ་བྱས་པ་རེད། ཁོང་སྲིད་སྐྱོང་གི་སྐབས་གཅིག་ལ་ཅིག་ག་རེ་ཟེར་བ་རེད། ད་མི་གསལ་བསྒྲགས་ཡང་གནང་ཚར་ཤག་ངའི་མིང་དེ། ཨ་ནི་དེ་ཅིག་དང་ལེན་འདྲ་པོ་མ་ཞུས་པ་ཡིན་ན། ཨ་ནི་དེ་སྐུ་དབང་རྩིས་སྤྲོད་གནང་ཚར་ཚར་རེད། ཨ་ནི་དེ་འདྲས་ཀྱི་སྤྱི་ཚོགས་ཀྱི་ཡོ་འཁྱོམ་ནང་ལ་གླེང་སློང་འདྲ་པོ་ཅིག་མང་པོ་ཆགས་ཀྱི་རེད་བསམ། བསམ་བློའི་རྨང་གཞི་དེ་བྱས་བྱས་ང་བསྡད་པ་རེད། ང་སྐབས་བཀའ་ཤག་གཉིས་ཆ་ནང་ལ་ད་ཅིག་མང་ཚོགས་ཀྱི་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་བ་རེད། ལྷག་པར་དུ་ང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ད་འགན་འཁྲི་བའི་ལས་འགན་འདྲ་པོ་དེའི་ཐོག་ལ་ཞུ་ཡ་གོ་སྐབས་དེ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། དེ་འདྲ་ཡིན་དུས་ལས་ཀའི་ཐོག་ནས་ང་ལ་ཅིག་བློ་ཕམ་བྱེད་དགོས་ཡ་དང་འགྱོད་པ་བྱེད་དགོས་ཡ་དེ་འདྲ་གང་ཡང་མེད། ད་ཡིན་ནའི་ང་སང་ཉིན་གནངས་ཉིན་མགྱོགས་པོ་འཁྱོལ་འགྲོ་མཁན་གྱི་བཀའ་ཤག་གི་ལས་རྒྱུན་གཅིག་གི་ནང་ལ་ངས་དེ་མཇུག་སྐྱོང་མ་ཐུབ་མི་དེ་སེམས་ནང་ལ་ཏོག་ཙམ་ཅིག་མ་བདེ་འདྲ་པོ་དང་དེ་ང་ཏན་ཏན་ཡོད། ངས་དེ་ད་རང་སྙན་སེང་ཞུས་པ་ཡིན་ཏེ། ཡིན་ནའི་ངས་ཐག་གཅོད་བྱས་པ་དེ་ང་རའི་ཐག་གཅོད་དེ་འགྲིག་ཡོད་བསམ་པ་རེད། ང་རས་ཅིག་བསམ་བློ་ཞིབ་ཚགས་པོ་བཏང་བྱས་ཐག་གཅོད་བྱས་པ་ཡིན། དེ་ཡིན་དུས་ཙམ་པ་འགྲིག་ཡོད་བསམ་པ་རུ་བྱས། ང་དེ་བློ་བདེ་པོ་བྱས་བྱས་ང་དགོངས་པ་ཞུས། ལུགས་དང་མཐུན་པ་བྱས་བྱས་དེ་འདྲ་ཞུས་པ་ཡིན་ཟེར་གནས་ཚུལ་ངས་ཟེར་ཞུ་བ་ཡིན། གཙོ་བོ་འདྲ་པོ་དེ་ངས་བཟང་སྤྱོད་རང་གི་ཐོག་ནས་འགན་འཁྱེར་བའི་ཐོག་ནས། ད་གཅིག་བྱས་ན་རྣམ་པ་ཚོ་འདྲ་བོ་ལོ་གཞོན་པ་མང་པོའི་ནང་ལ་དེ་འདྲས་ཀྱི་བག་ཆགས་འདྲ་བོ་དེ་ཡང་མེད་ན། གཅིག་ཡང་དེ་སོ་སོ་སོའི་བསམ་བློ་བཏང་ཕྱོགས་དང་ལྟ་ཕྱོགས་ཅིག་རེད་པ། དེ་ང་རེ་གཅིག་ནང་ལ་ཡིན་ན་དཔེ་མི་སྲིད་འགན་ལྗིད་པོ་མཐོང་སོང་། བཀའ་སློབ་ཀྱི་གཞི་རེད། ཨ་ནི་ལྷག་པར་དུ་ཆོས་སྐྱོང་ཚོའི་བཀའ་ལུང་དེ་ཚོ་གཞི་ལྗིད་པོ་ཞིག་སོང་ཙང་། དེ་སོ་སོའི་ངོས་ནས་འགན་མ་འཁྱོག་པའི་གནས་བབ་རང་ཞིག་མཐོང་བྱས། བཟང་སྤྱོད་ཐོག་ནས་དགོངས་པ་ཞུས་པ་རེད་མ་གཏོགས་གཞན་དག་གི་གནས་ཚུལ་གང་ཡང་མེད་ཟེར་བྱས། དེ་འདྲ་ཟེར་བྱས་སྙན་སེང་ཞུ་བ་ཡིན་ལགས། ང་རས་ད་ཅིག་ལས་འགན་ཐོག་ནས་བདེ་སྲུང་གི་ད་སྐུ་ཕྱྭའི་དོན་དག་ལ་འཐུས་ཤོར་ཕྱིན་པ་ཅིག་ག་གེ་ངོས་འཛིན་དེ་ཞུ་གི་མེད། བར་ལམ་ཅིག་ཆིབས་བསྒྱུར་དེ་འདྲའི་སྐབས་ལ་གནས་ཚུལ་ལྷང་ཚ་ལྷང་ཚ་ལྷག་བསྡད་པའི་གནས་ཚུལ་དེ་འདྲ་ད་བྱུང་ཡོད་རེད་པ། དེ་ཚོ་ཚང་མ་གནས་སྟངས་འདྲ་པོ་གཅིག་རེད་མ་གཏོགས་དེ་འདྲའི་གི་འཐུས་ཤོར་ཡོད་པ་དང་། ཅིག་ད་མ་འོངས་པའི་ཅིག་ནང་ལ་འཐུས་ཤོར་ཆེན་པོ་ཡོང་ངེས་ཀྱི་དེ་འདྲའི་གི་གནས་བབ་དེ་གས་མ་རེད་བསམ་གྱི་འདུག་དེ་ང་ཚོ་ཅིག་བཟང་སྤྱོད་ཀྱི་འགན་ཅིག་ཡོད་རེད་པ། མི་ཚང་མ་ལ་ཅིག་བཟང་སྤྱོད་ཀྱི་འགན་ཅིག་ཡོད་དུས་ཙམ་པ། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཟེར་དེ་ད་ང་རང་ཚོ་ཕྱི་ལོགས་ཀྱི་སྒྲོམ་དང་མི་གི་དགོས་ཡ་དེ་ཁོ་ཆ་རྐྱེན་ཅིག་རེད། དེང་དུས་དང་མཐུན་པའི་ཅིག་རེད་དེ། སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་དགོངས་པ་དང་སྐུ་བསོད་དང་། ལྷག་པར་དུ་ཅིག་ང་ཚོ་དཀར་ཕྱོགས་སྐྱོང་བའི་བོད་ཀྱི་སྲུང་མ་རྣམས་ཀྱི་ཁྲོ་དང་འཕྲིན་ལས་དང་འགན་ཁུར་མེད་པ་ཡིན་ན་དེ་བློས་འགན་བཟོ་ཡས་གང་ཡང་ཡོད་མ་རེད་པ། ད་མི་སོ་སོའི་བསམ་བློ་བཏང་ཕྱོགས་རེད་པ། དེ་འདྲ་ཡིན་པའི་ཐོག་ནས་ད་འགན་འཁྱོག་མི་འདུག་ཟེར་བྱས་དེ་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་གནས་སྟངས་འདྲ་པོ་དེ་འདི་རེད་ཟེར་བྱས་ཞུ་ཡ་ཡིན། མང་ཚོགས་ཀྱིས་དེ་ག་འདྲས་འདྲ་ཅིག་ལེན་འགྲོ་ཡོད་མེད་ཟེར་དེ་ངས་ད་ཞུ་ཐུབ་མ་རེད། མང་ཚོགས་ཀྱིས་ཁ་ཤས་ཀྱིས་འགྲིག་ཤག་གསུང་མདོག་ཁ་པོ་རེད། ད་དེ་ཁ་ཤས་ཀྱིས་འགྲིག་མི་འདུག་དེ་འཇའ་མེད་པའི་ལས་ཀ་བྱས་པ་རེད་གསུང་མཁན་དེ་འདྲས་ཡོང་མདོག་ཁ་པོ་རེད། དེ་ང་ག་གེ་ཅིག་བསམ་ཚུལ་མེད། ག་རེ་གསུང་གི་ཡོད་པ་ཡིན་ནའི་ད་ངའི་སེམས་ནང་ལ་ཏོག་ཙམ་ལྗིད་ཁོག་ཚ་ཤོས་དེ་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་གི་མི་གི་གནས་སྟངས་འདི་རིམ་པས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ལ་ང་ག་གེ་ཡ་ང་གེ་མི་འདུག་ད་ཡིན་ནའི་ང་ལོ་མང་པོ་ཞེ་པོ་ཅིག་ལས་ཁུངས་ནང་ལས་ཀ་བྱས་པ་ཡིན་དུས་ང་བོད་ཕྱི་ནང་གཉིས་ཆ་ནང་ལ་འབྲེལ་བ་མང་པོ་ཅིག་ཡོད་རེད། ལྷག་པར་དུ་བོད་ནང་ལོགས་ལ་ང་ཅིག་འབྲེལ་བ་དམ་པོ་ཡོད་པའི་མི་སྣ་དེ་འདྲ་ཡོད། ཅིག་ག་རེ་ཟེར་དགོས་རེད། ད་ཁོ་སོ་སོ་ལས་གནས་ག་རེ་ཡིན་མིན་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ཅིག་སེམས་ཁུར་བྱས་བྱས་འབྲེལ་བ་གནང་བསྡད་མཁན་དེ་འདྲ། ད་དུས་ཚོད་ཅིག་བསམ་བློའི་ནང་ལ་གློ་བུར་ཐོལ་རྒྱག་བྱས་ལ་དགོངས་པ་ཞུས་ཤག་ཟེར་ན། ཅིག་ད་སྙིང་རྗེ་ཁོང་ཚོ་སེམས་སྡུག་འདྲ་པོ་དེ་འདྲ་ཡོང་གི་རེད། དངོས་གནས་ཚུལ་དུ་ང་འགྲེལ་བཤད་རྒྱག་ག་འགྲོ་ས་ཡོད་མ་རེད། ཁོང་ཚོ་ལ་དེ་འདྲའི་ཐོག་ནས་ད་སེམས་འཚབ་དང་སེམས་སྡུག་འདྲ་པོ་ཡོང་གི་རེད་བསམ། ངའི་སེམས་ནང་ལ་དོགས་འདྲི་འདྲ་པོ་ཏོག་ཙམ་འདུག་ཡིན་ནའི་དེ་ཚོ་ཚང་མ་རིམ་པས་ག་ལེ་ག་ལེ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་འགྱོད་པ་འདྲ་པོ་དེ་འདྲ་གང་ཡང་མེད་ཟེར་བྱས་དེ་ངས་གསལ་པོ་བྱས་ཞུ་ཡ་ཡིན། སྤྱི་འཐུས་མང་ཚོགས་ཚོས་ཐུགས་ལ་བདེ་པོ་གནང་དགོས་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ཅིག་མང་ཚོགས་ཀྱི་ངོས་ནས་ད་སོ་སོ་སོའི་བསམ་བློ་བཏང་ཕྱོགས་ཐོག་ནས་ད་ཅི་མ་འདྲ་ཏན་ཏན་ཡོང་གི་རེད་དེ། དེའི་ཐོག་ལ་ཅིག་མ་འགྲིག་པ་དང་མ་འཐུས་པ་དང་ཨ་ནི་ཅིག་བློ་ཕམ་བྱས་དགོངས་པ་ཞུ་ཡ་བཟོ་འདྲ་པོ་དེ་འདྲའི་གནས་སྟངས་གང་ཡང་མ་རེད། ཅིག་དེ་སོ་སོ་བཟང་སྤྱོད་ཀྱི་ཐོག་ནས་འགན་ཅིག་མ་འཁྱོག་པ་ཡིན་དུས་ཨ་ནི་དེའི་ཐོག་ནས་དགོངས་པ་གནང་རོགས་གནང་ཞུས་བྱས་གནས་སྟངས་འདི་རེད་ཅེས་གནས་ཚུལ་ཞུ་ཡ་ཡིན་པ། བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཐོན་རྗེས། 1977ལོར་བོད་གཞུང་གཞུང་ཞབས་ཁོངས་སུ་འཛུལ་ཞུགས་གནང་ནས། བདེ་སྲུང་ལས་ཁུངས་རྒན་དྲུང་དུ་བསྐོ་གཞག་བྱུང་བ་ནས་བཟུང་། བདེ་སྲུང་དྲུང་ཆེ་བར་ཐེམ་པ་རིམ་འཛེགས་ཀྱིས་ཕྱག་ལས་གནང་ཡོད་ཅིང་། ཕྱི་ལོ་2007ལོར་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་བཀའ་ཤག་ནང་བཀའ་བློན་དུ་འདེམས་ཐོན་བྱུང་བ་དང་། དེ་རྗེས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བདེ་སྲུང་བཀའ་བློན་དུ་བསྐོ་གཞག་བྱུང་བ་བཅས། འདས་པའི་ལོ་40ལྷག་ཙམ་གྱི་རིང་བོད་གཞུང་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་བཅས་ཀྱི་ནང་སྲི་ཞུ་གནང་ཡོད་པ་རེད། ཁོང་ནི་བོད་མིའི་སྒྲིག་འཛུགས་ནང་རྒྱུན་རིང་ཤོས་ཕྱག་ལས་གནང་མཁན་ཉམས་མྱོང་ཅན་ཞིག་ལ་ངོས་འཛིན་བྱེད་དགོས་པ་མ་ཟད། ཚང་མས་གུས་བཀུར་དང་ཡིད་ཆེས་ཞུ་སའི་མི་སྣ་ཞིག་ཀྱང་ཡིན་པ་རེད།